From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2139། ཆུ་འབྲུག་ལོའི་བོད་ཟླ་10པའི་ཚེས་4དང་། ཕྱི་ལོ་2002། ཕྱི་ཟླ་11པའི་ཚེས་17། རེས་གཟའ་སྤེན་པའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འདི་VOA་ཨ་རི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སུད་སི་གྲོང་ཁྱེར་ཇི་ནི་ཝ་ནང་འདས་པའི་ཉིན་གསུམ་རིང་བོད་མི་གཞོན་སྐྱེས་བཞི་ཡིས་པུས་མོ་བཙུགས་ཏེ། རྒྱལ་ཚོགས་ཀྱིས་བོད་ཀྱི་དཀའ་རྙོག་ལ་གཟིགས་ཞིབ་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་དང་། ལས་འགུལ་གྱི་ཉིན་མཐའ་མར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ལྕམ་ཕེ་ལེ་མཆོག་ལ་སྙན་ཞུ་ཕུལ་རྒྱུའི་གོ་སྐབས་ཐོབ་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་འབྲེལ་ཡོད་མི་སྣར་བཀའ་འདྲི་ཞུས་པའི་གནས་ཚུལ་ཞིག་གསན་གནང་གི་རེད། པུས་མོ་བཙུགས་པའི་ལས་འགུལ་ཞེས་ལ་ནི་ལས་འགུལ་ཅིག་སྤེལ་ཤག་འདིའི་སྐོར་ལ་ད་ལས་འགུལ་ནང་དངོས་སུ་ཞུགས་མཁན་འཇིགས་བྲལ་བསྟན་འཛིན་ལགས་ལ་སྐད་ཆ་ཁག་ཅིག་དྲི་གི་ཡིན། འཇིགས་བྲལ་བསྟན་འཛིན་ལགས། ཐོག་མར་བོད་མི་བཞིས་ལས་འགུལ་འདི་འདྲ་ཞིག་སྤེལ་དགོས་རྒྱུ་མཚན་ག་རེ་ཡིན་ན། ལགས་རེད། ད་1949ནས་བྱས་ཀྱི་ད་བོད་ནང་ལོགས་ལ་ཨ་ནི་བོད་མི་ཚོ་གིས་ད་རང་གི་རྒྱལ་ཁབ་དང་ཨ་ནི་རང་ས་རང་སྐྱོང་གི་འཐབ་རྩོད་བྱས་པ་རེད། ཨ་ནི་བོད་མི་ས་ཡ་གཅིག་དང་འབུམ་གཉིས་ལྷག་ཙམ་ཞིག་ད་ལོ་རྒྱུས་ཐོག་ལ་ཡོངས་གྲགས་ཀྱི་གྲོངས་ཡོད་པ་དང་། དེས་མཚོན་པའི་ཨ་ནི་དགོན་སྡེ་རྩ་གཏོར་དང་། ཨ་ནི་ད་ག་ནང་བཞིན་གྱི་མི་རྒྱུད་བཙན་འགོག་ཨ་ནི་ད་ག་ནང་བཞིན་གྱི་བུད་མེད་ལ་བཙན་གཡེམ། ཨ་ནི་ད་ག་ནང་བཞིན་གྱི་ད་བོད་ལ་སྡུག་སྦྱོང་མནར་གཅོད་ག་ཚོད་ཞིག་བཏང་ཡོད་མེད་ད་ལོ་རྒྱུས་རང་བཞིན་རེད། ཨ་ནི་1987ནས་2008བར་དུ་བོད་ནང་ལོགས་ལ་ཨ་ནི་བོད་མི་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་དང་ཅིག་དེ་འདྲའི་ལས་འགུལ་ག་རེ་སྤེལ་བ་ཡིན་ནའི། ཨ་ནི་གི་མངོན་པར་མ་གསལ་བའི་དྲག་པོའི་ཁྲིམས་གཞི་ཨ་ནི་བོད་ནང་ལག་བསྟར་བྱས་ཀྱི་འདུག་སེ་དཀའ་ངལ་སྤྲད་ཡོད་རེད། ཨ་ནི་ད་དེ་རིང་ཁ་སང་ཆ་བཞག་པ་ཡིན་ན། ད་བོད་ནང་ལོགས་ལ་བོད་མི་ཚོ་ཨ་ཅེ་འུ་ཐུག་གི་ཐོག་ནས་ད་རང་ལུས་མེར་སྲེག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་ངོས་ནས་ད་ཅིག་ད་འཇོན་ནའི་འདྲ་མ་འཇོན་ནའི་འདྲ་ཅིག་བོད་ནང་གི་བོད་མི་ཚོའི་བདེ་སྡུག་གི་གནས་ཚུལ་དེ་ཡ་ཅིག་རྒྱལ་ཚོགས་ལ་ཞུ་ཡ་གི་ཆེད་དུ་ང་རང་ཚོ་བོད་ནང་གི་བོད་མི་ཚོའི་ཚབ་བྱེད་ཅིག་ཨ་ནི་པུས་མོ་གཉིས་ལྷ་ང་ས་ལ་བཙུགས་ཅིག་ཨ་ནི་ཞུ་འབོད་བྱེད་ཡ་ལས་འགུལ་དེ་ད་ཅིག་ཁ་ཕྱོགས་འདྲ་བོ་དེ་དེ་འདྲ་ཅིག་ཡིན་ལ། ཨ་ནི་ལས་འགུལ་འདི་ཡིན་ན་ད་འདས་པའི་ཉིན་གསུམ་རིང་ག་སྤེལ་ཡིན་ཟེར་བ། ད་སྐབས་དེ་དུས་གྲུབ་འབྲས་ར་ག་རེ་ཐོན་ཡོད་ན། ལགས་འོང་། ད་ང་ཚོས་ཨ་ནི་སྙན་ཞུའི་ནང་ལོགས་ཡ་ད་ཅིག་རྒྱལ་ཚོགས་ཀྱིས་བོད་ཀྱི་ཐོག་ལ་བཞག་བཞག་པའི་གྲོས་ཆོད་སྔ་ཕྱི་རིམ་པ་གསུམ་བྱུང་ཡོད་པ་དེ་གས་དེ་ལག་བསྟར་དགོས་པ་དང་། ཨ་ནི་ད་ག་ནང་བཞིན་གྱི་བོད་ནང་ལོགས་ཀྱི་ད་ལྟའི་གནས་སྟངས་ཛ་དྲག་རེད་ཤག་ཨ་ནི་བློ་འཚབ་ཡོད། ཨ་ནི་རྒྱ་ནག་གཞུང་ལ་ང་ཚོ་ལྟ་སྐོར་ཡོང་ཆོག་པའི་ཆོག་མཆན་སྤྲད་རོགས་བྱེད་ཟེར་ལབ་བསྡད་པ་དང་། ཨ་ནི་ང་ཚོས་རེ་སྐུལ་ཞུ་གི་ཡོད་ཟེར་ལབ་བསྡད་པ་ཙམ་མ་ཡིན་པར་ཁྱོད་རང་ཚོ་དངོས་སུ་འགྲོ་ཡག་གི་ཨ་ནི་ལག་བསྟར་བྱེད་དགོས་ཡོད་ཟེར་ཆ་རྐྱེན་གཅིག་བྱས། ཨ་ནི་ཆ་རྐྱེན་གསུམ་པ་དེ་ལ་ཡ་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་རྒྱ་ནག་གཞུང་གི་བར་ལ་སྐད་ཆ་བཤད་ཡ་ལ་རྒྱལ་སྤྱིའི་གི་ཨ་ནི་དོན་དམ་གྱི་སྡིངས་ཆ་བསྐྲུན་དགོས་ཡོད་ཞུ་ཡ་དང་། ཨ་ནི་བོད་ནང་གི་ཨ་ནི་ཀུན་ཟུར་པཎ་ཆེན་རིན་པོ་ཆེ་མཆོག་གཙོས་བྱས་པའི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་དགོས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་ལེན་ཞུ་དགོས་ཡོད། དོན་ཚན་འདི་བཞིའི་ཐོག་ལ་ཡ་ཨ་ནི་ཅིག་བོད་ནང་གི་གནས་སྟངས་ཀྱི་ཆེད་དུ་དོན་ཚན་འདི་བཞིའི་ཐོག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དགོངས་བཞེས་མེད་ཚེ། ཨ་ནི་བོད་ནང་གི་བོད་མི་ཚོ་གི་ཨ་ནི་ཚེ་སྲོག་གི་འབོད་སྒྲ་དེ་ལ་བདག་སྤྲོད་མེད་ཚེ། ཨ་ནི་ང་ཚོ་ལས་འགུལ་བ་བཞིའི་ངོས་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སྒོ་འགྲམ་ལ་ཡ་ད་ཅིག་རང་ལུས་མེར་སྲེག་གི་ཐོག་ནས་ཨ་ནི་བོད་ནང་གི་མེ་ལྕེ་གསོན་པོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་འགྲམ་ལ་ཡ་ཨ་ནི་ཡོང་དགོས་བྱེད་ས་རེད་ཟེར་ནས་ང་ཚོའི་སྙན་ཞུ་ནང་གསལ་ཐག་ཆོད་བྱས་ནས་བྲིས་ཡོད། ཨ་ནི་གནད་དོན་དེ་འདྲ་ལ་བརྟེན་བྱས་ཨ་ནི་དེའི་སྙན་ཞུ་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ལས་ཁུངས་ཨ་མའི་ནང་གི་ལས་བྱེད་350ལྷག་ཙམ་ཞིག་དང་། ཨ་ནི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་ལས་བྱེད་300དེ་རིགས་ལྷག་ཙམ་ཞིག་ད་དེ་འདྲ་ཅིག་གི་རིགས་ཆ་ཚང་ལ་ཨ་ནི་ང་ཚོའི་སྙན་ཞུ་དེའི་ངོ་བཤུས་ཆ་ཚང་ལས་བྱེད་རེ་བཞིན་དུ་སྒོ་འགྲམ་ནས་པུས་མོ་བཙུགས་ཀྱི་ཡ་སྤྲད་ས་རག་སོང་། དེ་འདྲ་འདྲ་བོ་ཞིག་ཡིན། ཨ་ནི་དེའི་ཐོག་ལ་ཡ་དེ་རིང་ད་ནངས་སྔ་དྲོ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་ཨ་ནི་ད་ཉིན་མཐའ་མ་དེ་ལ་པུས་མོ་བཙུགས་བྱས་ཨ་ནི་ལས་འགུལ་འདི་སྤེལ་བའི་སྐབས་ལ། སྤྱིར་བཏང་གི་ང་ཚོ་ཆོག་མཆན་སྤྲད་ཡོད་མ་རེད། ཡིན་ན་ཡང་ལས་ཁུངས་ཀྱི་སྒོ་འགྲམ་ངོ་མ་དེ་ལ་ང་ཚོ་ཨ་ནི་པུས་མོ་བཙུགས་བཞག་ཡིན། དེ་ཡིན་ཙང་ཨ་ནི་རྒྱལ་སྤྱིའི་ཉེན་རྟོག་པ་དང་ཇི་ནི་ཝ་གྲོང་ཁྱེར་གྱི་ཉེན་རྟོག་པ་མཉམ་འབྲེལ་གྱི་ཐོག་ནས་ང་ཚོ་ཞུ་བ་རྒྱབ་རྒྱབ་རྒྱབ་མཐའ་མ་དེ་ལ་ང་ཚོ་ད་ཅིག་དེ་བསྡད་ཆོག་སུ་བྱུང་སོང་། ཨ་ནི་སྟབས་ལེགས་པ་ཅིག་ལ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ནེ་ཝི་པེ་ལེ་མཆོག་མོ་རང་རང་ཨ་ནི་དངོས་སུ་དེ་ལ་ཡ་འདུག་བྱེད་ཀྱི་ཨ་ནི་མོ་ཊ་ནང་ནས་ཕེབས་ནས་དེ་ང་ཚོ་ཧ་གོ་ཅིག་ཨ་ནི་པུས་མོ་བཙུགས་ཅིག་ཞུ་བ་འཐེན་ཅིག་ངུ་འབོད་བྱས་པ་ཡིན། ཨ་ནི་ཁོ་རང་ཚོ་ཨ་ནི་སྒེའུ་ཁུང་ཕྱེ་གནང་སོང་། ཨ་ནི་སྙན་ཞུ་མོ་རང་རང་གི་ཕྱག་ལ་བཞག་ཡ་རག་སོང་། ཨ་ནི་ཁོ་རང་ཚོས་ད་ཁྱེད་རང་ཚོའི་སྲོག་ལ་ཡོད་ཡ་ཉེན་ཁ་ཡོད་དེ་འདྲ་མ་བྱེད་རོགས། ང་ཚོའི་ངོས་ནས་བོད་ཀྱི་གནད་དོན་ལ་བདག་སྤྲོད་བྱེད་ཀྱི་ཡིན། ཁྱེད་རང་ཚོ་ལ་ལན་རྒྱག་ག་ཡོང་གི་ཡིན་ཟེར་གྱི་འདུག་ང་ཚོའི་ངོས་ནས་ད་ང་ཚོ་བོད་ལ་མེ་མདའ་མེད། ཨ་ནི་ ད་ནང་བཞིན་རྒྱུ་དཔལ་འབྱོར་མེད་དེ་ད་གཅིག་ཡོད་པ་དེ་བོད་ཀྱི་གཞོན་སྐྱེས་ཚོའི་ཚེ་སྲོག་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དགོངས་པ་བཞེས་རོགས་བྱེད་ཟེར་འདུག་ཞུས་ཡོད་ཡིན་ལགས། འཇིགས་བྲལ་ལགས། ཁྱེད་རང་རྣམ་པ་བཞི་གིས་གལ་སྲིད་ད་དགོས་འདུན་ཁག་མཉམ་འབྲེལ་རྒྱལ་ཚོགས་ནས་བདག་སྤྲོད་མ་བྱས་པ་ཡིན་ན་ཁྱེད་རང་ཚོས་རང་ལུས་མེར་སྲེག་བཏང་གི་ཡིན་ལབ་ཅིག་ཞུ་འབོད་ནང་བཀོད་འདུག་གནས་ཚུལ་དེ་ཚོ་ཡིན་ན་ཅིག་གི་ཡང་འཚེ་མེད་ཞི་བའི་ལས་འགུལ་ཡིན་ན་ཡང་ཨ་ནི་རང་དབང་ལུང་པའི་ནང་ལ་ལས་འགུལ་དེ་འདྲས་ཅིག་སྤེལ་བ་དེ་འོས་འཚམ་ཡིན་དང་མིན་གྱི་མི་ཚོས་བསམ་ཚུལ་དེ་འདྲས་སྟོན་གྱི་འདུག་ཁྱེད་རང་ཚོའི་ངོས་ནས་འདི་ལ་འགྲེལ་བཤད་ག་འདྲས་ཅིག་རྒྱག་གི་ཡོད་ན། ང་ཚོ་དེ་བཙན་བྱོལ་ནང་ལོགས་ལ་རང་དབང་ཡོད་རེད་ཟེར་ན་འགྲིག་གི་རེད། རང་དབང་རེད། ང་ཚོ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་འདུག་རྒྱུ་ག་རེ་ཡིན་ན་རང་དབང་རེད་དེ། ཡིན་ན་ཡང་ང་ཚོ་ཇི་སྲིད་བོད་ལུང་པ་དེ་སོ་སོའི་ལག་པ་མ་སླེབས་ཀྱི་བར་དུ་མིའི་ལུང་པ་རེད། ད་ག་ནང་བཞིན་བོད་ནང་ལོགས་ལ་དཀའ་ངལ་འཕྲད་བསྡད་མཁན་གྱི་གཞིས་ལུས་མི་མང་དེ་གས་དེ་དཀའ་སྡུག་གདུང་སེམས་མཉམ་སྐྱེད། བོད་མིའི་སྐྱིད་སྡུག་ཉམས་མྱོང་ཟེར་དེ་ཁ་ཡོད་ལག་ཡོད་ཅིག་ཆགས་ཡག་གི་ལམ་ཁ་འདི་འདེམས་ཡག་གི་བསམ་བློ་འདི་འཁོར་བ་འདི་ཅིག་སྤྱིར་བཏང་གི་འཚེ་མེད་ཞི་བ་ཡིན་མིན་གྱི་གནད་དོན་མ་རེད། ང་ཚོའི་ངོས་ནས་བོད་ནང་གི་བོད་མི་གིས་བོད་ཀྱི་དོན་དུ་མེ་སྲེག་ཐུབ་ཀྱི་ཡོད་ན། ང་ཚོ་བཙན་བྱོལ་ནང་གི་བོད་མི་གིས་ཅིག་བོད་ཀྱི་དོན་དུ་མེ་སྲེག་གི་གོ་སྒྲིག་བྱེད་ཡ་ལ་འཛམ་གླིང་གི་ཐོག་ལ་ཡ་ང་ཚོ་སྐད་ཆ་འདི་བཤད་འོས་པ་ཅིག་རེད་བསམ་གྱི་ཡོད་ལགས། ལགས་སོ། ད་ད་རེས་ཡིན་ན་ད་ཁྱེད་རང་རྣམ་པས་མེར་སྲེག་ལས་འགུལ་ཅིག་བཏང་མི་དགོས་ཡ་ཅིག་ཆགས་པ་རེད་བ། ལྕམ་ནཱ་ཝི་ཕི་ལེ་མཇལ་ནས་བཀའ་མོལ་འདི་གས་བྱུང་བ་རེད་བ། གོང་དུ་བཤད་པ་འདི། ལགས་རེད། ལྕམ་ནཱ་ཝི་ཕི་ལེ་མཇལ་བ་རེད་ལ། ཅིག་ད་ལྟ་འཛམ་གླིང་International Police ལབ་འདུག་རྒྱལ་སྤྱིའི་ཉེན་རྟོག་པ་དང་ཇི་ནི་ཝ་གྲོང་ཁྱེར་གྱི་སྤྱི་ཁྱབ་ཉེན་རྟོག་པ་ཡོངས་རྫོགས་ཀྱིས་ང་ཚོ་བཀག་སྡོམ་ནན་མོ་གི་འོག་ནས་ང་ཚོའི་ངོས་ནས་འདི་འདྲའི་གི་ལས་འགུལ་གྱི་ཐོག་ལ་ལག་པ་འཆང་ཡག་གི་ལམ་ཁ་གང་ཡང་ལོན་མ་སོང་། ཡིན་པ་ཡིན་ན་ཡང་ད་སྟབས་ལེགས་པ་ཅིག་ཟེར་ན་འདྲ། ཡག་ག་ཅིག་ཟེར་ན་འདྲ། མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ཀྱི་ཅིག་ད་ག་རེ་ཟེར་འགོ་ཁྲིད་མཁན་རྣམ་པ་དེ་ཚོ་ལ་ཐུག་འཕྲད་བྱེད་ཐུབ་པ་དང་། སྙན་ཞུ་དེ་ཚོ་ཚང་མ་ཅིག་ང་ཚོ་ད་ཅིག་གསར་འགྱུར་བརྒྱུད་ལམ་ལ་རེ་བ་བརྒྱབ་བསྡད་པ་ཞིག་མ་ཡིན་པ། དངོས་སུ་ཁོ་རང་ཚོའི་ལས་ཁང་ནང་ལ་འགྲོ་མཁན་གྱི་ལས་ཀ་བྱེད་མཁན་མི་རེ་རེ་བཞིན་དུ་ལག་ལ་ཕུལ་ཡ་བྱུང་བ་དང་། ངོ་འབོད་ཀྱི་ལམ་ནས་རེ་རེ་བཞིན་དུ་ཞུ་བ་རྒྱག་ཡ་བྱུང་བའི་གོ་སྐབས་དེ་ལ་བརྟེན་ནས། རྒྱལ་སྤྱིའི་གི་ལས་ཁུངས་ཀྱི་ནང་ལོགས་ལ་ང་ཚོ་ཏན་ཏན་བོད་ཀྱི་གནད་དོན་གྱི་ཐོག་ལ་ཡ་ཅིག་གང་ལྟར་སེམས་ཤུགས་ཀྱི་རྣམ་པ་ཅིག་ཏན་ཏན་བཟོ་ཐུབ་སོང་བསམ་ནས་སེམས་ནང་དགའ་སྤོབས་བྱུང་ཞུ་ཡ་ཡིན། ལགས་སོ། ད་འདི་དང་མཉམ་དུ་ཁྱེད་རང་རྣམ་པའི་ལས་འགུལ་དེ་མཇུག་སྒྲིལ་བ་རེད་བ། ལགས་རེད། ད་ད་རིང་ང་ཚོ་གི་ལས་འགུལ་འདི་ད་འདི་ནས་མཇུག་སྒྲིལ་ཟེར་བ་གས་མ་རེད། ང་ཚོ་དེ་རིང་ལས་ཁུངས་ནང་ལ་གསལ་པོ་བྱས་ནས་ཞུས་ཡོད། རྣམ་པ་ཚོའི་ངོས་ནས་བོད་ཀྱི་རྩ་དོན་འདིའི་ཐོག་ལ་ཡ་བདག་སྤྲོད་མ་བྱས་པ་ཡིན་ན། ང་ཚོ་བོད་མི་ལ་མེ་མདའ་མེད་ལ་དམག་དཔུང་མེད། དཔལ་འབྱོར་མེད། ཡིན་པ་ཡིན་ན་ང་ཚོ་བོད་མི་ཚོ་གཞོན་སྐྱེས་ཚོ་ལ་ཡོད་བསྡད་པ་དེ་ང་ཚོའི་ཚེ་སྲོག་ཡིན་ཟེར་ནས་གསལ་པོ་ཞུས་ཡོད་ལ། ང་ཚོས་ཁྱོད་རང་ཚོར་བརྡ་ལན་དགོས་ཀྱི་ཡིན་ཟེར་ཞུས་ཡོད་ལ། དེ་མིན་པ་ཡིན་ན་ང་ཚོས་ག་རེ་ཡིན་ན་བྱེད་དགོས་ན་ཡང་གང་ལྟར་བོད་ཀྱི་གནད་དོན་འདི་ཐག་གཅོད་མ་བྱུང་བར་དུ་མི་ཚེ་འདིའི་ནང་ལ་ལས་ཀ་བྱེད་ཡག་གི་བསམ་བློ་འདི་ང་ཚོ་གི་འཐབ་རྩོད་པ་ཚང་མ་ཐུན་མོང་གི་བསམ་བློ་ཡིན། ལགས་སོ། འཇིགས་བྲལ་ལགས་ད་རེས་དུས་ཚོད་གནང་བ་ཐུགས་རྗེ་ཆེ།